ཟླ་བ་སྔོན་མའི་ནང་ལ་ཡུལ་གྱར་བ་100་སྐོར་ཁ་ཤས་ཤིག་གིས་མོ་རོ་ཀོ་ནས་སི་པེན་གྱི་ཕྱོགས་སུ་བྲོས་ཐབས་བྱས་པའི་སྐབས་སུ། མི་གྲངས་ཉུང་མཐར་23་ལ་སྲོག་སྐྱོན་བྱུང་ཡོད་པ་རེད། གྱར་བ་དེ་ཚོ་མང་ཆེ་བ་ནི་ཨ་ཆད་འུ་ཐུག་པའི་ངང་ཡོ་རོབ་ལ་འབྱོར་ཐབས་བྱེད་མཁན་དེ་ཚོ་ཡིན་པ་རེད། ཁོ་ཚོ་མང་པོ་ཞིག་གྲུ་ཆུང་གི་ནང་ལ་སི་པེན་གྱི་ཁ་ན་རི་མཚོ་གླིང་ལ་འབྱོར་གྱི་ཡོད་པ་ལྟར། སི་པེན་ནི་རང་གི་ས་མཚམས་ཀྱི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བའི་ཞེད་སྣང་བྱེད་བཞིན་ཡོད་འདུག་ཡང་ཡུཀ་རེན་ནི་འཛམ་གླིང་གི་འབྲུ་རིགས་མཁོ་འདོན་བྱེད་མཁན་གཙོ་བོའི་གྲས་ཤིག་ཡིན་ན་ཡང་། ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་དཔུང་འཇུག་བྱས་པའི་རྐྱེན་གྱིས་སྟོན་འབྲས་དེ་ཕྱི་ཚོང་ནི་གསུམ་ཆ་གཉིས་ཀྱིས་ཉུང་དུ་ཕྱིན་ཡོད་པ་རེད། གནས་སྟངས་དེ་ཡིས་ཨ་ཧྥེ་རི་ཁའི་ནང་ལ་བཀྲེས་ལྟོགས་ཀྱི་དཀའ་ངལ་ད་དུང་ཡང་ཚབས་ཆེ་རུ་གཏོང་རྒྱུ་ཡིན་པ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཉེན་བརྡ་བཏང་ཡོད་པ་རེད། ཡོ་རོབ་ཀྱི་ནང་ལ་ཡུལ་གྱར་བའི་གྲངས་འབོར་ཧ་ཅང་མང་དུ་འགྲོ་རྒྱུར་གྲ་སྒྲིག་བྱེད་བཞིན་ཡོད་པ་རེད། ཁེ་ན་རི་མཚོ་གླིང་གི་གཞུང་གི་ཡུལ་གྱར་བའི་ཐོག་སློབ་སྟོན་པ་ཏི་ཛི་མ་སན་ཏཱ་ན་གྱིས། Nos hemos interesado por ཡུལ་གྱར་བ་མང་དུ་ཕྱིན་པའི་གནས་སྟངས་དེ་བཞིན་འབྲུ་རིགས་དང་གྲོ་དཀོན་པ་ཕྱིན་པ་དང་འབྲེལ་བ་ཡོད་མེད་བལྟས་པ་ཡིན། ད་ལྟའི་ཆར་དེ་འདྲ་རེད་མི་འདུག་སྟེ། གང་ཙམ་ཞིག་ནས་དེ་འདྲ་ཆགས་སྲིད་པ་རེད། Es que por ahora no. སི་པེན་གྱི་གཞུང་གིས་ཨ་ཧྥེ་རི་ཁའི་ས་ཧེལ་ཁུལ་དུ་ཁ་ཆེ་གྱེན་ལོག་པའི་དྲག་འཐབ་རུ་ཚོགས་ཀྱི་ངན་སྤྱོད་དེ་ཚོས་ཀྱང་ཡུལ་གྱར་བ་མང་དུ་གཏོང་གི་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་ལྟར། ཡོ་རོབ་ཀྱིས་དེ་ཁུལ་དུ་ཨུ་རུ་སུའི་ཝེག་ནར་ཞེས་པའི་དྲག་འཐབ་རུ་ཚོགས་ནས་ཀྱང་དཀའ་རྙོག་ཆེ་རུ་གཏོང་གི་ཡོད་པ་གསལ་སྟོན་བྱེད་ཀྱི་ཡོད་པ་རེད། དེའི་ཐད་སི་པེན་གྱི་ཕྱི་སྲིད་བློན་ཆེན་གྱིས། It's very clear that the Wagner company is ཝེག་ནར་རུ་ཚོགས་དང་དེ་བཞིན་ས་ཧེལ་ནང་ཕྱིའི་རྒྱལ་ཁབ་འགའ་ཤས་ཤིག་ནས་དཔུང་དམག་ཡོད་པ་ཧ་ཅང་གསལ་པོ་རེད། ས་ཁུལ་དེར་འཛུགས་སྐྲུན་དང་བརྟན་ལྷིང་དགོས་པ་ལས་ཕྱི་རྒྱལ་གྱི་དཔུང་སྡེ་ཁྱོན་ནས་དགོས་ཡ་ཡོད་མ་རེད། Stability. དཀའ་རྙོག་དེ་སེལ་བར་སི་པེན་ལ་རྒྱལ་སྤྱིའི་རོགས་རམ་ཐོབ་ཐབས་བྱེད་ཀྱི་ཡོད་པའི་ནང་ལ། སྤྱི་ཟླ་3་པའི་ནང་སི་པེན་གྱིས་མོ་རོ་ཀོ་དང་མཉམ་དུ་ཕྱི་མི་གཞིས་སྡོད་པར་ཚོད་འཛིན་བྱེད་ཕྱོགས་ལ་གྲོས་འཆམ་ཞིག་བཞག་ཡོད་པ་རེད། ཡིན་ནའི་མོ་རོ་ཀོ་ཡི་འགྲོ་བ་མིའི་ཐོབ་ཐང་གི་ཟིན་ཐོ་ཞན་པོ་ཡོད་པའི་ཆ་ནས། བྱ་སྤྱོད་དེའི་ཐད་སི་པེན་ལ་སྐྱོན་བརྗོད་ཕོག་ཡོད་པ་རེད། གཟའ་འཁོར་སྔོན་མའི་ནང་སི་པེན་གྱི་རྒྱལ་ས་མེ་ཌི་རིད་ནང་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་ཆེས་མཐོའི་ཚོགས་ཆེན་འཚོགས་པའི་ཐོག་སི་པེན་ནང་བྱང་ཨ་ཧྥེ་རི་ཁ་ནས་ཡུལ་གྱར་བ་ཕོན་ཆེ་འབྱོར་བའི་ཉེན་ཚབས་ལ་གཞུང་འབྲེལ་གྱི་ངོས་འཛིན་ཐོབ་ཡོད་པ་རེད། སི་པེན་གྱི་སྲིད་བློན་པེ་ཏྲོ་སན་ཆེས་ཡིས་གསུངས་དོན་ལ། Una de las mayores དེ་ནི་ཡོ་རོབ་དང་ང་ཚོའི་རྒྱལ་ཁབ་ལ་བློ་འཚབ་ཆེ་ཤོས་བྱེད་ཡ་ཅིག་ཡིན། གང་ཡིན་ཞེ་ན་ཡུལ་གྱར་བ་ཚོད་མེད་ཡོང་ཡ་དང་། འཇིགས་སྐུལ་རུ་ཚོགས་དང་བཟའ་བཅའ་དང་ནུས་ཤུགས་ཀྱི་འགག་རྩ་དང་། ཛ་དྲག་གནམ་གཤིས་ཀྱི་དཀའ་ངལ་བཅས་ཀྱིས་བརྟན་ལྷིང་མེད་པ་བཟོ་གི་རེད། དེའི་བར་ན་ཉེ་དུས་རང་ནེ་ཊོ་དམག་དོན་སྒྲིག་འཛུགས་དང་ཡོ་རོབ་མཉམ་འབྲེལ་གྱིས་སི་པེན་དང་བྱང་ཨ་ཧྥེ་རི་ཁའི་མཚོ་ཁ་ཁག་གི་ཐོག་ལ་སྦྱོང་བརྡར་བྱས་ཡོད་པ་དང་། དེར་སི་པེན་གྱི་ས་ཁོངས་སུ་གནས་འཁོད་ཡུལ་མི་ཞིག་གིས་བྱས་ན། Porque es una zona muy inestable. ཁུལ་དེའི་གནས་སྟངས་ནི་བརྟན་ལྷིང་མེད་པ་ཞིག་ཡིན་པའི་ཐོག་ལ། དམག་འཁྲུག་སོགས་དཀའ་རྙོག་ཅན་དུ་འགྱུར་སྲིད་པ་ཡིན་ལུགས་བརྗོད་ཡོད་པ་རེད། ཡང་སི་པེན་གྱིས་ཁོང་ཚོས་བྱང་ཨ་ཧྥེ་རི་ཁའི་ནང་ལ་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་ཐེ་བྱུས་ཡོང་བའི་སྐུལ་མ་བྱེད་ཀྱི་མེད་ཅེས་དང་། ཡིན་ནའི་སྒྲིག་འཛུགས་དེ་ཡིས་ཁུལ་དེའི་ནང་གི་སྡེ་ཁུལ་ཉེན་ཚབས་ལ་ཡང་ངོས་འཛིན་ཐུབ་པ་བཟོ་གི་ཡོད་ཅེས་བརྗོད་ཀྱི་ཡོད་པ་རེད། གནས་ཚུལ་འདི་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།